བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་དེ་རིང་ང་རའི་སི་ཀུ་ཀར་ནང་ལོགས་ལ་ཅི་ཀེན་བི་རི་ཡ་ནི། བྱ་ཤ་གི་བི་རི་ཡ་ནི་ཅིག་བཟོ་གི་ཡིན་ད། ཨ་ནི་དང་པོ་འདི་ལ་རའི་སི་ཀུ་ཀར་དགོས་རེད། རའི་སི་ཀུ་ཀར་རྗེས་ལ་བཙོང་བྱས། ཊ་མ་ཊར་བྱས། སྒ་སྨུག་བྱས། སྒོག་པ་དགོས་རེད། དེ་ཚོ་མ་གཏུབ་སྔོན་ལ་དང་པོ་འབྲས་འདི་ཏིས་སྦངས་ནས་བཞག་བཞག་ན་འབྲས་འདི་ཡ་ཡག་པོ་ལངས་ཀྱི་འདུག་ཏིས་ཟ་དུས་ཙམ་པ་ལ་སོབ་སོབ་འགྲོ་ཡོང་གི་འདུག་དེ་སོང་ཙང་དང་པོ་འབྲས་འདི་སྦངས། འདི་རྗེས་ལ་སྒ་སྨུག་འདི་པགས་པ་བཤུས། སྒ་སྨུག་པགས་པ་བཤུས་ཚར་ནས་སྒོག་པ་པགས་པ་གཉིས་ནས་བཤུས་ཚར་ཡིན། ཨ་ནི་དེ་རྗེས་ལ་སྒོག་པ་འདི་མར་གཏུབ། སྒ་སྨུག་དང་སྒོག་པ་འདི་མཉམ་གཏུབ་བཞག་ན་འགྲིག་ག་ཅི་ན་དེ་ར་གཉིས་མཉམ་དུ་ཧ་ཡང་ནང་ལོགས་ལ་རྔོ་ཡ་ར། དེ་སོང་ཙང་ཨ་ནི་འདི་གཏུབ་ཚར་ནས་འདི་ཟུར་ལ་བཞག་ཨ་ནི་དེ་རྗེས་ལ་བཙོང་འདི་པགས་པ་བཤུས། བཙོང་པགས་པ་བཤུས་ཚར་ནས་བཙོང་འདི་ཀྲབ་ཀྲ་ཀྲབ་ཀྲ་ཅིག་གཏུབ། ཨ་ནི་དེ་རྗེས་ལ་བཙོང་གཏུབ་ཚར་ན་ཨ་ནི་ཊ་མ་ཊར་འདི་ཡ་ཆུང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 ་དང་པོ་སྒང་གི་མགོ་འདི་བཀོག་ཨ་ནི་དེ་རྗེས་ལ་ཊ་མ་ཊར་རེ་ཀྲབ་ཀྲ་ཀྲབ་ཀྲ་གཏུབ། གཏུབ་ཚར་ན་ཨ་ནི་དེ་ཆུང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 ་དེ་ལས་ཏིས་ཆུང་ང་འགྲོ་ཅིག་བཟོས། ཨ་ནི་དེ་རྗེས་ལ་སྣུམ་ཚ་བོ་བཟོས། སྣུམ་ཚ་བོ་ཆགས་འདུག་མི་འདུག་ར། ཨ་ནི་ང་ག་སེ་མེད་ན་བེད་སྤྱོད་བྱས་ཏེ་འདི་རེད། ཞེ་པོ་ཞེ་པོ་མང་པོ་བླུག་ཡ་མེད། ག་ཅི་ན་སྤུ་གུ་ལ་སྤྲད་དགོས་ར། ཨ་ནི་དེ་ནི་ག་སེ་མེད་ན་མང་པོ་བླུགས་ན་ཁ་ཚ་གི་འདུག་ཨ། དེ་སོང་ཙང་ཨ་ནི་སྣུམ་ཚ་བོ་ཆགས་སོང་ན་ཨ་ནི་དེ་ཚོ་ག་སེ་མེད་ན་ཏིས་ཏིས་ཅིག་བླུགས་ར། བྲོ་བ་ཏིས་སླེབས་ཡ་བྱེད་དུ། མང་མང་པོ་བླུགས་ན་ཡང་ཁ་ནང་རྡོག་རྡོག་རོ་ཁ་ནི་ཞིམ་པོ་མི་འདུག་ཨ་ནི་དེ་རྗེས་ལ་བཙོང་དང་སྒོག་པ་དང་འདི་སྒ་སྨུག་འདི་ཧྥ་རའི་བྱས་ཚར་ན། བརྔོས་ཚར་ན་ཨ་ནི་དེ་རྗེས་ལ་བཙོང་བླུགས། བཙོང་འདི་ཏིས་རྒྱ་སྨུག་འགྲོ་ར། མ་ཆག་བར་དུ་དང་པོ་ཏིས་ཅིག་བརྔོས་ར། བཙོང་འདི་ཏིས་ཡག་པོ་བརྔོས། རྒྱ་སྨུག་ཏིས་རྒྱ་སྨུག་རུ་ཆགས་ན་ར། ཚོན་ཁྲ་ཏིས་འགྱུར་བ་ཐེབས་ན་ཨ་ནི་དེ་རྗེས་ལ་ཊ་མ་ཊར་བླུགས། ཊ་མ་ཊར་བླུགས་ཚར་ནས་ལམ་སང་ཚྭ་བླུགས་ར། ཚྭ་ཏིས་ད་སོ་སོ་སོ་བྲོ་བ་ལ་དཔག་པའི་ཚྭ་བླུགས། འདི་ནང་ལ་འབྲས་བླུགས་ཡ་ར། འདི་སོང་ཙང་ངས་ཚྭ་ཏིས་ཅིག་མང་བླུགས་ཡིན་པ། ནམ་རྒྱུན་ཚལ་བླུགས་དུས་ཚྭ་ཡིན་འདྲ་མང་པོ་བླུགས་མེད། ཨ་ནི་ཡག་པོ་བྱས་ནས་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་ཏིས་བཞག་ཨ་ནི་དེ་རྗེས་ལ་ད་ག་སེ་མེད་ན་དེ་ཚོ་ག་རེ་རྒྱག་ཡོད་ན་རྒྱབ། ངས་ཏིས་ཏིས་བླུགས་ཡ་སྐད་ཆ་རེད་ད། འདི་ནང་ལོགས་ལ་གཙོ་བོ་འདི་ར་བི་རི་ཡ་ནི་ཁོ་རང་གི་སྨན་སྣ་ལོགས་ཀ་ཅིག་སླེབས་ཀྱི་འདུག་འོ་འདི་བྲོ་བ་དཔེ་ཡག་པོ་འདུག་ར། དེ་སོང་ཙང་ང་ལ་འོ་འདི་ཨ་ནི་བི་རི་ཡ་ནི་ག་དུས་བཟོས། བི་རི་ཡ་ནི་ག་དུས་བཟོས་ནའི་ད་ག་རང་སྨན་སྣ་བེད་སྤྱོད་བྱེད་ཀྱི་ཡོད། ཨ་འདི་སྒང་ལ་སོ་སོ་གི་ག་སེ་དང་ཨ་ནི་སྨན་སྣ་ཏིས་ཏིས་བླུགས་ར། ཨ་འདི་དཀྲུག་དཀྲུག་ཡག་པོ་བཏང་། འདི་རྗེས་ལ་ཨ་ནི་བྱ་ཤ་བླུགས་ཡ་རེད། བྱ་ཤ་འདི་ངས་སྔོན་གཏུབ་ཚར་ཡིན་པ། གཏུབ་ཚར་ནས་བྱ་ཤ་བླུགས། བྱ་ཤ་འདི་དཀྲུག་དཀྲུག་ཡག་པོ་བཏང་། འདི་རྗེས་ལ་ང་ད་འདི་བླུགས་མ་བླུགས་སོ་སོ་འདོད་པ་རེད། ད་ང་ཞོག་ཁོག་བླུགས་ཡིན་པ། ཞོག་ཁོག་ཁ་ཤས་ཏིས་གཏུབ་ར། ཨ་ནི་ཞོག་ཁོག་བླུགས་ནས་དཀྲུག་དཀྲུག་ཡག་པོ་བཏང་། དཀྲུག་དཀྲུག་ཡག་པོ་བཏང་ཚར་ན་ཨ་འདི་རྗེས་ལ་འབྲས་བླུགས་ཡ་རེད། ད་འདི་ལས་སླ་ག་རེ་དགོས་རེད། ད་དཔེ་ལས་སླ་བོ་མགྱོགས་པོ་ཨ་ནི་ཟ་དུས་ཞིམ་པོ་ཚང་མ་ཡོད་རེད། འབྲས་འདི་བླུགས། ཨ་ནི་འབྲས་ཏིས་དཀྲུག་དཀྲུག་བཏང་། ཨ་འདི་ལ་དཔག་པའི་ཆུ་བླུགས་ཡ་རེད། ཆུ་བླུགས་དུས་ཙམ་པ་ལ་གལ་སྲིད་སོ་སོ་བི་རི་ཡ་ནི་ཏིས་སྐམ་པོ་འགྲོ་དགོས་ཡོད་ན་ར་ཨ་ནི་ཆུ་ཏིས་ཉུང་བླུགས། གལ་སྲིད་ཡང་འཇག་འཇག་འགྲོ་དགོས་ཡོད་ན་ཨ་ནི་ཆུ་མང་འདི་ལ་དཔག་པའི་ཆུ་བླུགས་ཡ་རེད། ང་འགྲོ་ཡོད་ན་བི་རི་ཡ་ནི་ཏིས་སྐམ་པོ་དགའ་བོ་ཡོད། དེ་སོང་ཙང་ཆུ་ཏིས་ཉུང་བླུགས་ཡིན་ར། ཨ་ནི་ཆུ་བླུགས་ཚར་ནས་འདི་ཁ་གཅོད་དེ་བརྒྱབ། ཨ་ནི་ནམ་རྒྱུན་འབྲས་ཚོས་དུས་ཙམ་པ་ལ་ཁོ་རང་ཁོ་རང་ཡ་ཁ་ཏག་ལ་འགྲོ་ཡ་འོ་དེ་འགྲོ་གི་རེད། ད་འདི་རེད་བི་རི་ཡ་ནི། ཨ་ནི་བི་རི་ཡ་ནི་འདི་མར་སྡེར་མ་ནང་ལ་བཏོན། ཨ་ནི་འདི་མཉམ་དུ་ལ་ཁྱི་ར་དང་ནིམ་བུ་གཅིག་མཉམ་དུ་མཆོད་ན་ཨ་ནི་དཔེ་ཞིམ་པོ་རེད། ད་འདི་བཟོ་ཡ་ལས་སླ་བོ། ཨ་ནི་མཚམས་མཚམས་ཡང་གེ་སི་རྫོགས་བྱེད་དོ་ནང་ལ། ཨ་ནི་དེ་དུས་བཟོས་ན་ཡི་འགྲིག་གི་ཡོད་རེད། ཨ་ནི་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི་བའི། The next day. ད་ག་སེ་ང་ཨ་ཇི་ཡོ་ནི་ར། འདི་ང་ཡིན་པ། ཡོད་ཚད་ལ་གོས་ཐུང་ཁ་ཤས་ཤིག་ང་ཡིན། ཨ་ཇི་ཡོ་ནང་དཔེ་ཡག་པོ་འདུག་འདི་ག་ཅི་རེད་ཤག་རྒྱབ་ག་ཅི་རེད་ཤག་ར། གོང་ཁེ་བོ། གོང་ཨེ་འདྲ་ཡག་པོ་ཆགས་ཤག་ཡ། གོས་ཐུང་ཁ་ཤས་ཤིག་ང་ཡིན་པ་དེ། འདི་དགུན་ཁ་ཅིག་ཏིས་ཅིག་འདི་འགྲོ་ཡ། ཏིས་མཐུག་པོ་འགྲོ་ཤག་ད། འདི་བྱས་གཅིག་བྱས། འདི་གཉིས་བྱས། གསུམ་བྱས། བཞི་བྱས། ལྔ། ད་འདི། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆེན་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། ཉམས་རྟོགས་དོ་ག་རེ་བྱུང་ནས། རྒྱབ་ད་ཤོར། ཡིད་ཆེས་ཅིག་བྱས།